ཁམས་བཟང་ཨ་བ་ཚོ། ངའི་མིང་ལ་བསྟན་ཆོས་ཟེར་གྱི་ཡོད། གངས་སྐྱིད་མེས་པོའི་གཙུག་ལག་དཔེ་སྟོན་སློབ་གྲྭ་ནས་ཡིན། དེ་རིང་ངས་བཤད་ཡག་གི་སྒྲུང་འདིའི་མིང་ལ་སྤྲང་ཕྲུག་བྱང་སེམས་ཅན་ཟེར་ཡོད་རེད། སྒྲུང་འདིའི་ནང་ལ་མི་སྣ་གཙོ་བོ་གསུམ་ཡོད། སྤྲང་ཕྲུག་བྱང་སེམས་ཅན། ཀླུའི་སྲས་མོ། རྒྱལ་པོ་བཅས་གསུམ་རེད། སྒྲུང་འདི་གུས་མོ་རང་ཉིད་ཀྱི་དམངས་ཁྲོད་སྒྲུང་གཏམ་ལ་གཞི་བཅོལ་ནས་བྲིས་པ་ཞིག་ཡིན། གཤམ་ལ་གུས་མོ་གིས་སྒྲུང་འདི་འགོ་བཙུགས་ཀྱི་ཡིན། གནའ་སྔ་མོ་སྔ་མོ་བོད་ཀྱི་ས་ཆ་ཞིག་ལ། སྤྲང་ཕྲུག་ཞིག་ཡོད་རེད། སྤྲང་ཕྲུག་འདི་ཆུང་དུས་ནས་པཱ་ལགས་ཨ་མ་ལགས་གྲོངས་ནས་ཕྱི་ལོགས་ལ་ལྟོ་སློང་ནས་འཚོ་བ་སྐྱེལ་གྱི་ཡོད་རེད། ཉིན་ཞིག་ཁོ་རང་ཕྱི་ལོགས་ལ་ལྟོ་སློང་བར་འགྲོ་བའི་སྐབས་སུ། རྫིང་བུ་ཞིག་གི་ནང་གི་ཆུ་སྐམ་ནས་ཉ་ཕྲུག་ཞིག་ཤི་འགྲོ་ཤི་འགྲོ་བྱས་ནས་བསྡད་ཡོད་རེད། སྤྲང་ཕྲུག་གིས་ཉ་ཕྲུག་དེ་ཡར་བསྒྲུགས་ནས་ཕར་ཕྱོགས་ལ་མཚོ་ཆེན་པོ་ཞིག་ཡོད་རེད། འདི་ནང་ལ་སླེབས་པ་རེད། དེ་ནས་ཉིན་མང་པོ་སོང་བའི་རྗེས་སུ། ཉིན་ཞིག་སྤྲང་ཕྲུག་གི་སྒོ་ཐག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 ་ཟེར་རྡུང་མཁན་ཞིག་སླེབས་པ་རེད། སྤྲང་ཕྲུག་གིས་སྒོ་ཡར་ཕྱེ་ནས་བལྟས་དུས། ཨོ། སྲས་མོ་མཛེས་སྡུག་ལྡན་པ་འདི་འདྲས་ཅིག་ག་ནས་ཡོང་པ་ཡིན་ན་ལབ་པ་རེད། དེ་ནས་སྤྲང་ཕྲུག་གིས། སྲས་མོ་ལ་ཁྱོད་ག་ནས་ཡོང་པ་ཡིན་ལབ་པ་རེད། སྲས་མོ་གིས། ཨོ། ཁྱེད་ཀྱིས་ང་ངོ་ཤེས་ཀྱི་མི་འདུག་གམ། སྔར། ཁྱེད་ཀྱི་སྲོག་བསྐྱབས་པའི་ཉ་ཕྲུག་འདི་ཡིན། ང་ཁྱེད་ལ་དྲིན་ལན་འཇལ་བར་ཡོང་བ་ཡིན་ལབ་པ་རེད། དེ་ནས་སྤྲང་ཕྲུག་གི་ནང་ལ་སྲས་མོ་བསྡད་ནས་སྲས་མོ་གིས་ལས་ཀ་ཧུར་ཐག་པ་ཐག་བྱས་ནས། སྤྲང་ཕྲུག་དང་སྲས་མོ་གི་འཚོ་བ་སྐྱིད་པོ་བྱས་ནས་བསྐྱལ་ནས་སྤྲང་ཕྲུག་དེ་ནས་བཟུང་ཕྱི་ལོགས་ལ་ལྟོ་སློང་བར་འགྲོ་དགོས་ཀྱི་ཡོད་མ་རེད། གནས་ཚུལ་འདི་ཡུལ་དེའི་རྒྱལ་པོ་ཞིག་གིས་གསན་པ་རེད། ཡུལ་གྱི་རྒྱལ་པོ་ཞིག་གིས་གསན་ནས་རྒྱལ་པོ་དེ་སྤྲང་ཕྲུག་གི་ནང་ལ་ཡོང་བ་རེད། རྒྱལ་པོ་གིས་སྲས་མོ་མཐོང་མ་ཐག་ཏུ། ཝ། སྲས་མོ་མཛེས་སྡུག་དང་ལྡན་པ་འདི་འདྲའི་ཞིག་འདུག་ངའི་མནའ་མ་ལ་ལེན་གྱི་ཡིན་ལབ་པ་རེད། དེ་ནས་སྲས་མོ་གིས། ཨོ། ང་རྒྱལ་པོའི་མནའ་མ་ལ་འགྲོ་གི་མེད། མནའ་མ་ལ་འགྲོ་གི་མེད། ང་སྤྲང་ཕྲུག་བྱང་སེམས་ཅན་ལ་དྲིན་ལན་བྱས་ནས་ད་ག་ལས་ཀ་བྱས་ནས་བསྡད་ཀྱི་ཡིན་ལབ་པ་རེད། རྒྱལ་པོས། ད་བྱས་ན་བུ་མོ་འདི་ག་ནས་སླེབས་པ་རེད་ལབ་པ་རེད། སྤྲང་ཕྲུག་བྱང་སེམས་ཅན་གྱིས། བུ་མོ་འདི་ངའི་སྤུན་ཀྱག་རེད། ཁྱེད་རང་ནང་ལ་བཏང་གི་མེད་ལབ་པ་རེད། དེ་ནས་རྒྱལ་པོའི་བསམ་པ་ལ། ད་བྱས་ན་བུ་མོ་འདི་འཕྲོག་ནས་ཁྱེར་འགྲོ་ན་མི་ཚང་མས་ཤེས་ཀྱི་རེད། ཡག་པོ་ཡོད་མ་རེད། དེ་ནས་ང་གཉིས་འགྲན་བསྡུར་བྱས་ནས། སུ་ལ་འགྲན་བསྡུར་ཐོབ་ནས་སྲས་མོ་འདིའི་བྱེད་རྒྱུ་ཡིན་ཞེས་སྤྲང་ཕྲུག་ལ་བཀའ་བཏང་བ་རེད། དེ་ནས་སྤྲང་ཕྲུག་ཧ་ཅང་གི་སེམས་པ་སྐྱོ་ནས་སྲས་མོ་ལགས་ལ། ད་རྒྱལ་པོ་དང་འགྲན་བསྡུར་བྱེད་དགོས་འདུག་དར་གོས་ཀྱི་འགྲན་བསྡུར་བྱེད་དགོས་འདུག་དར་གོས་ཅན་སུ་ལ་མང་ཉུང་བསྡུར་ནས་འགྲན་བསྡུར་བྱེད་དགོས་ཀྱི་འདུག་ད་ག་འདྲས་བྱེད་དགོས་རེད་ལབ་པ་རེད། དེ་ནས་སྲས་མོས་སྤྲང་ཕྲུག་ལ། ཨོ། སེམས་ཁྲལ་མ་བྱེད། ཁྱེད་རང་གིས་ང་སྔོན་མ་ཉ་ཚེ་ཐར་བཏང་སའི་མཚོ་འགྲམ་དེ་ལ་ཕྱིན་ནས། ཨ་མ་ཀླུ་མོ་རྒྱལ་མོ་ལགས། ཨ་མ་ཀླུ་མོ་རྒྱལ་མོ་ལགས། དར་གོས་བླུགས་པའི་སྒམ་ཆུང་ཞིག་གཡར་རོགས་གནང་ཟེར་ལབ་ཤོག་ལབ་ནས་སྲས་མོ་གིས་སྤྲང་ཕྲུག་མཚོ་འགྲམ་དུ་བཏང་བ་རེད། དེ་ནས་སྤྲང་ཕྲུག་དེ་ནས་ཕྱིན་ནས་མཚོ་འགྲམ་དུ་སླེབས་ནས། ཨ་མ་ཀླུ་མོ་རྒྱལ་མོ་ལགས། དར་གོས་བླུགས་པའི་སྒམ་ཆུང་ཆེ་བ་འདི་མོ་གོ་ངས་ཁྱོག་ས་མ་རེད། ཆུང་བ་འདི་མོ་གོ་དར་གོས་རྒྱལ་པོ་དང་འགྲན་བསྡུར་བྱེད་ཐུབ་ཀྱི་མ་རེད། འབྲིང་བ་འདི་གཡར་རོགས་གནང་ཞེས་པ་རེད། དེ་ནས་མཚོའི་རྦ་རླབས་དང་མཉམ་དུ་སྒམ་ཆུང་ཞིག་ཁྱེར་ནས་སླེབས་པ་རེད། སྤྲང་ཕྲུག་གིས་སྒམ་ཆུང་དེ་ཁྱེར་ནས་ནང་དུ་ལོག་ནས་སང་ཉིན་དེ་ལ་རྒྱལ་པོ་དང་མཉམ་དུ་དར་གོས་ཀྱི་འགྲན་བསྡུར་བྱས་པ་རེད། རྒྱལ་པོའི་བསམ་པ་ལ། ཨོ། ང་རང་ལ་དར་གོས་ཧ་ཅང་གི་མང་པོ་ཡོད། དེ་རིང་ད་ང་ལ་རྒྱལ་ཁ་ཐོབ་ཀྱི་རེད་བསམ་པ་རེད། དེ་ནས་ཁོ་ཚོ་དར་གོས་བཀྲམ་ནས། དང་པོ་ཐོག་མར་རྒྱལ་པོའི་དར་གོས་བཀྲམ་ནས་རི་བཏུམས་པ་རེད། རྒྱལ་པོའི་དར་གོས་དེ་རི་ཕྱེད་ཀ་ཙམ་བཏུམས་ཚར་དུས་རྒྱལ་པོའི་བང་མཛོད་ནང་གི་དར་གོས་ཚང་མ་རྫོགས་པ་རེད། དེ་ནས་སྤྲང་ཕྲུག་གིས་སྒམ་ཆུང་ནང་གི་དར་གོས་རྣམས་བཏོན་ནས་བཏུམས་པས། དར་གོས་ག་ཚོད་བཏོན་ཡང་རྫོགས་རྒྱུ་མེད་པ་རེད། འདིའི་ཡུལ་མི་དེའི་མི་ཚང་ཧང་སངས་ནས། ཨོ། འདི་འདྲའི་སྒམ་ཆུང་ཡ་མཚན་ཆེ་བ་ལ་ལབ་པ་རེད། དེ་ནས་རྒྱལ་པོ་ཁོང་ཁྲོ་ཟ་ཐག་ཆོད་ནས། ཨོ། འགྲན་བསྡུར་འདི་རྩེ་གི་མེད། འདི་རྩེ་གི་མེད། ད་དུང་ཡང་ང་འགྲན་བསྡུར་བྱེད་ཀྱི་ཡིན་ལབ་པ་རེད། དེ་ནས་རིམ་བཞིན་ཁོ་གཉིས་ཕན་ཚུན་ལ་གྱད་མི་ཁུ་ཚུར་འགྲན་བསྡུར་བྱེད་རྒྱུ་བྱས་པ་རེད། གྱད་མི་ལབ་ན་ཁུ་ཚུར་འགྲན་བསྡུར་བྱེད་རྒྱུ་བྱས་པ་རེད། འགྲན་བསྡུར་གཉིས་པ་ཁུ་ཚུར་འགྲན་བསྡུར་བྱས་ནས་སྤྲང་ཕྲུག་ལ་རྒྱལ་ཁ་ཐོབ་པ་རེད། འགྲན་བསྡུར་གསུམ་པ་རྟ་རྒྱུག་འགྲན་བསྡུར་བྱས་ནས་སྤྲང་ཕྲུག་ལ་རྒྱལ་ཁ་ཐོབ་པ་རེད། དེ་ནས་རྒྱལ་པོ་འགྲན་བསྡུར་གསུམ་ཀ་ནས་ཕམ་ནས་ངོ་ཚ་ཐག་ཆོད་ནས་རྒྱལ་པོ་རྒྱལ་ཁང་ནང་དུ་འཛུལ་ནས་བསྡད་པ་མ་གཏོགས་ཕྱི་ལོགས་སུ་ཐོན་ཡོང་གི་ཡོད་མ་རེད། དེ་ནས་འགྲན་བསྡུར་ཚང་མ་སྤྲང་ཕྲུག་དང་ཀླུའི་སྲས་མོ་གཉིས་ལ་རྒྱལ་ཁ་ཐོབ་པ་རེད། ཐུགས་རྗེ་གནང་།